ཚང་མ་མཇལ་ཁ་བཏང་། མཇལ་ཁ་བཏང་དུས་ཡར་སྐུ་མདུན་ལ་ཡར་ཆོས་འཁོར་འབྲུག་གི་ཚོགས་འདུ་གི་སྐབས་ཀྱི་གྲོས་ཆོད་དོན་ཚན་གསུམ་ཞུ་རྒྱུ་བ་རེད། དེ་ཡར་ཞུས། དེའི་སྔ་མ་དེ་ནས་དེ་ཡར་ཞུ་དུས་སྒང་ལ་ད་རེས་རྒྱལ་བ་རིན་པོ་ཆེ་གསུངས་བསྡད་ཡ་དེ་རེད། ངའི་ཨམ་ཕྲག་ནང་ལ་བཅུག་ཡོད། ངའི་ཨམ་ཕྲག་ནས་ཚུར་བཏོན་ནས་ཡར་ཕུལ་དུས་སྒང་ལ་ཡར་ཞལ་ནས་གི། རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་དང་རྒྱལ་ཁབ་ཅིག་གི་འབངས་ཅིག་གི་དབུ་ཁྲིད་ཅིག་ལ་ཡར་སྙན་སྐུལ་ཕུལ་བ་ན་ཅིག་དེ་ལྗགས་ཀློག་དེ་གནང་སྟངས་དེ་གནང་མ་སོང་། ང་ཚོའི་ཐུགས་སུ་བལྟས་པ་ཡིན་ན་ང་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་སྙན་སྐུལ་མང་པོ་ཕུལ་ཡ་མི་གིས་ཕུལ་བ་མཐོང་མྱོང་། རང་གིས་ཕུལ་མྱོང་སྟེ། ཀློག་སྟངས་འདྲ་བོ་དེ་ག་འདྲ་ཀློག་སོང་ཟེར་ན། དགོན་པའི་མདུན་ལ་དགེ་བསྐོས་ཀྱི་ལྕགས་ཐོ་ཞུས་སོང་ཟེར་ན་ཅི་སོང་། ལྕགས་ཐོ་ཀློག་ཀློག་ཟེར་ན་མ་ཀློག་ན་སོང་། དེ་མི་གཡས་གཡོན་ཚང་མ་ཡོད་པའི་གང་ག་ལ་གོ་བཅུག་ལྕགས་ཐོ་ཡོད་ཀློག་པ་ནང་བཞིན་ཅིག་ལངས་ཚུལ་དེ་ཀློག་ཚར་དུས་སྒང་ལ་འོ་ད་འདི་ངས་ཇུས་གཏོགས་བྱེད་ཀྱི་མ་རེད། ཁྱོད་ཚོས་ངས་ལབ་པ་ཉན་གྱི་མ་རེད། ངས་ཇུས་གཏོགས་བྱེད་ཀྱི་མེད། ཨ་ཉེ་ཡང་ལྟ་གི་མེད། ཁྱེད་རང་གཉིས་ནི་ཁྱེད་རང་ཚོ་བཀའ་ཚོགས་རྩ་ལ་མར་རྒྱུགས། བཀའ་ཚོགས་གཉིས་ལ་ངས་མར་སྤྲད་ཀྱི་ཡི་གེ་དེ་བཀའ་ཚོགས་གཉིས་ལ་སྤྲད་ཀྱི་ཡིན། ཁྱེད་རང་ཚོ་བཀའ་ཚོགས་གཉིས་རྩ་ལ་རྒྱུགས་ཟེར་ལབ་ནས་དེ་གསུང་གི་འདུག་ང་ལ་རྒྱུ་རྐྱེན་ཞུ་རྒྱུ་རྒྱུ་རྐྱེན་ཞུ་ཆོག་པ་ཅིག་ཟེར་ནས་ཞུས་པ་ཡིན། རྒྱུ་རྐྱེན་གསན་གྱི་མེད་གསུང་གི་འདུག་གསན་མ་སོང་། ཡར་བཞེངས་བཞག་སོང་། ཡར་བཞེངས་དུས་ང་རང་ཡང་མཉམ་དུ་མཉམ་དུ་ཡར་མ་ལངས་ཐབས་མེད་རེད། ང་ཚོ་སང་ནས་ཡར་ལངས་པ་ཡིན། ཡར་ལངས་དུས་གྲྭ་པའི་དཔོན་ངའི་ཟུར་དེ་ནས་ཡར་རྒྱུགས་ནས། རྒྱུ་རྐྱེན་ཏོག་ཙམ་ཞུ་ཆོག་པ་ཅིག་གིས་ང་ཚོ་ག་རེ་ཡིན་ན་གནས་ཚུལ་རྒྱུ་རྐྱེན་ཞུ་ཆོག་པ་ཅིག་ཟེར། མེད་མེད་མེད་གསུངས་དུས་སྒང་ལ། ཁྱོད་ནས་ག་རེ་ཟེར་དགོས་རེད། ང་ཚོ་མི་དེ་མ་སོང་ན་ཅི། ཞི་མི་རྔ་མ་བརྫིས་སོང་ཟེར་ན་ཅི་སོང་ནི་དེ་དེ་ཡར་ཕེབས་འགྲོ་ཡ་ཅིག་མ་གཏོགས་རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་ཨ་ནི་ཅིག་གི་དགོངས་པ་བཞེས་པ་ཅིག་དང་མི་སྒེར་ཞུ་མཁན་དེ་ཅིག་འབངས་ཅིག་རེད་སོ་སང་འདྲ་པོ་ཅིག་བྱས་དགོངས་པ་འདྲ་པོ་རྩ་ནས་བཞེས་མ་སོང་། དེ་ནས་ཡར་ཕེབས་འགྲོ་དུས་ང་ཚོ་ད་དེ་ལྷག་རེད། མར་མ་ལོག་དེ་ལོག་རེད། མར་ལོག་རེད། ད་མར་ལོག་ཡོང་ནས་ཀྱི་ང་ཚོས་ག་རེ་གོ་བདེ་བྱས་པ་ཡིན་ཟེར་ན། ཨོ་ད་རྒྱལ་བ་རིན་པོ་ཆེ་དགོངས་པ་ཚངས་པའི་གི་རྣམ་འགྱུར་ནང་གི་བསྟན་སོང་། ཨེ་འདྲས་བྱས་ན་དེ་ཕར་ཞུ་བདེ་བྱས་ན་ཞུ་བདེ་གྱིས། ཕན་ཐོགས་ཡོད་ན་ཕར་བཞག་ཤོག་ཕན་ཐོགས་མེད་ན་བསྡུ་གསོག་ལོས་སོང་ནས་གསུངས་པ་ཡིན་ན། ང་ཚོས་དེ་ཉན་ཡག་གི་ཆེད་དུ་སྐུ་མདུན་ལ་ཡར་བཅར་ནས་ཡར་བཅར་བ་ཅིག་རེད་མ་གཏོགས། རྗེས་འཇུག་ཆུ་བཞི་སྒང་དྲུག་གི་ཨ་ནི་ཉན་འདོད་བྱ་འདོད་ཅིག་མེད་པ་ཡིན་ན། མི་གཞན་དག་གིས་བཟོ་བཟོ་བཟོ་ནས་ཟ་རྒྱུ་རག་ཟ་འཐུང་རྒྱུ་རག་འཐུང་སྦས་གསང་བྱེད་རྒྱུ་བྱེད་བསྡད་པ་ཡིན་ན་འགྲིག་གི་ཡོད་རེད་ཟེར། དེ་ང་ཚོས་བྱས་མེད། ཞུ་ས་ཅིག་ལ་ཞུ། ཨ་ནི་ཕུལ་ས་ཅིག་ལ་ཕུལ་ན་ཡག་པོ་འདུག་བསམ་ནས་ང་ཚོས་ཡར་བཅར་བ་རེད། དེ་གི་ད་ང་ཚོས་ཕན་ཐོགས་ཡག་ཕར་བཞག་ཨ་ནི་ང་ཚོ་རང་མགོ་ལ་ག་ཟེར་དགོས་རེད། རང་གི་སྟ་རེ་གཞུ་ཡ་ནས་ཅིག་ཨ་ནི་སྟ་རེ་གཞུས་པའི་ནང་གི་ཅིག་ང་ཚོ་ཆུ་བཞི་སྒང་དྲུག་ཆགས་སོང་མ་གཏོགས་གཞན་གྱི་ཆུ་བཞི་སྒང་དྲུག་གི་གསུང་ནའི་ནང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་པ་ག་རེ་གནང་བཞག་པ་ཡིན་ན་དེ་ལས་ང་ཚོ་མིན་པའི་ཅིག་ང་ཚོ་ཞུ་འདོད་རྩ་བ་ནས་ཡོད་མ་རེད། སུ་གཅིག་ཞུ་བསམ་གི་ཡོད་མ་རེད། ཡར་བཅར་མཁན་མི་བསམ་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ཆ་ཚང་ཡོད་མཁན་ཅིག་བསམ་ཡར་བཅར་རེད། དེ་རེད། ད་དེ་འདྲའི་ཅིག་ལ་ང་ཚོས་མར་འགྲོ་ཚར་ནས་ཡང་བསྐྱར་ཡང་ང་ཚོས་སྙན་སྐུལ་ཞིག་བྲིས་པ་རེད། སྙན་སྐུལ་དེ་ནི་ག་རེ་ཡིན་ཟེར་ན། ད་རྒྱལ་བ་རིན་པོ་ཆེ་ང་ཚོའི་གི་ཐུགས་སུ་ཐུགས་སྣང་གི་ནང་ལ་ཨ་ནི་མཇལ་སྣང་ནང་ལ་ཨ་ནི་དགོངས་པ་ཚངས་པའི་གི་ཨ་ནི་རྣམ་འགྱུར་ཅིག་མཇལ་བྱུང་། དེ་ནས་དགོངས་པ་རྩ་བ་ནས་མ་ཚངས་རོགས་བྱོས། ང་ཚོའི་ཚེ་འདི་དང་ཕྱི་མ་གཉིས་ཀྱི་སྐྱབས་ཡུལ་ཁྱེད་རེད། དེ་དང་བསྟུན་པ་ཅིག་གིས་ང་ཚོའི་ཚེ་འདི་དང་ཕྱི་མ་གཉིས་ཀྱི་སྐྱབས་ཡུལ་ལ་མི་འགལ་བ་ཅིག་ང་ཚོས་ཞུ་གི་ཡིན་ཟེར་ལབ་ནས་ཀྱི་དེ་ཡང་ཞུས་ཡོད་ད། བྱས་ནས་དགོངས་པ་མ་ཚངས་རོགས་ཞེས་ཟེར་ནས་དགོངས་སང་གི་ཡི་གེ་དེ་ཡར་ཕུལ་དུས། ཡར་ཕུལ་བས་ཡར་དེ་རིང་ནས་ཀྱི་ཡར་ཕུལ་དུས་སྐུ་སྒེར་དྲུང་ཆེ་ཞིག་གིས་ཐག་གཅོད་བྱས་ནས་འདི། ཡར་ཕུལ་བ་དེ་དགོང་ནས་ཀྱི་ཡར་ཕུལ་བ་རེད། སང་ཉིན་ཞོགས་ཀས་ནས་དེ་མར་ལོག་དང་པོ་ང་ཚོས་མར་ཤོག་ཟེར་དུས་སྒང་ལ་མར་ཤོག་ཟེར་གི་འདུག་ད་ཤོག་ཟེར་དུས་སྐུ་མདུན་ནས་ཡར་བཅར་བཅུག་གི་ཡིན་ས་རེད་བསམ། ཕྱུ་པ་དེ་ཚོ་ཡར་གོན། ཁ་བཏགས་དེ་ཅིག་ཨམ་ཕྲག་ནང་བཅུག་ད་ད་རེས་བཀའ་ཡར་ཅིག་བཀའ་གནང་བ་ཡང་ན་ཅིག་བཀའ་གནང་གནང་ཡོང་ན་ཨ་ནི་ང་ཚོས་ལགས་སོ་ཞུ་དགོས་ཡ་དེ་ཚོ་ལགས་སོ་ཞུ། ཡར་རྒྱུ་རྐྱེན་ཞུ་ཡ་དེ་ཚོ་རྒྱུ་རྐྱེན་ཞུ་ཟེར་ནས་གྲ་སྒྲིག་འདྲ་པོ་འགྲོ་དུས། ཡར་མར་འོག་དེ་ནས་བློ་བཟང་སྦྱིན་པ་མར་སླེབས་སོང་། སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་མར་སླེབས་སོང་། ཨ་ནི་ཁྱེད་རང་རྣམ་པ་ཨ་ནི་དོན་དག་ནས་ཡར་གུང་སེང་སྙན་སྐུལ་དེ་ཡར་ཕུལ་མ་ཐུབ་ཡོད་མ་རེད། ང་ཚོས་ཅུ་ག་ས་དྲུང་ཆེ་ཞིག་གིས་ཐག་གཅོད་བྱས་ནས་མར་ལོག་པ་ཡིན། ག་རེ་རེད་ཟེར་ན་ཡི་གེ་འདི་ཨ་མ་འདི་མར་བཀའ་ཚོགས་ཉིད་ལ་ཕུལ་ཚར་བ་རེད། ཕུལ་ཚར་དུས་སྒང་ལ་དེ་ཡར་བཞེས་གི་མེད་ཟེར་ལབ་ནས། ད་ཐུབ་བསྟན་དགོངས་དག་ཞུས་པའི་གུང་སེང་ཞུས་པ་དེ་ ཡར་མ་བཤད་པ་བྱས་མར་ལོག་ཆུ་བཞི་སྒང་དྲུག་གིས། ད་ང་ཚོས་བྱེད་ཡ་གང་ཡང་མི་འདུག་ཨ་ནི་མར་ལོག་ཡོང་དུས་དེ་ནི་བཟོ་བྱེད་ཅིག་མི་འདུག་ཅེས་བློ་ཕམ་པོ་བཟོ་ནས་གནས་ཡ་ཅིག་མ་གཏོགས་ཅིག་ནི་ཆུ་སྒང་དྲུག་བྱས་འོང་རྒྱུ་གང་ཡང་མེད་པ་རེད་པ། ད་དེ་མར་འགྲོ་ནས་བཀའ་ཤག་ལ་འགྲོ་ཡིན། བཀའ་ཤག་ལ་འགྲོ་དུས་སྒང་ལ་ད་བཀའ་ཤག་གི་སྐུ་མདུན་མར་རྒྱུགས་སོང་བ་རེད། བཀའ་ཤག་སྐུ་མདུན་མར་འགྲོ་ནས་ཆོག་གི་མ་རེད། བཀའ་ཤག་སྐུ་མདུན་མར་བཅར། བཅར་ནས་ག་རེ་གསུང་གི་འདུག་ཟེར་ན། བཀའ་ཤག་སྐུ་མདུན་ལ་འགྲོ་དུས་སྒང་ལ་ཚང་མ་བཀའ་ཤག་ཁྲོད་དུ་སྒུར་སྒུར་བྱས་བསྡད་ཤག་ང་ཚོ་དེའི་ཟུར་དུ་བསྡད་ས་འདུག་དེ་བསྡད་དུས། ཟམ་གདོང་རིན་པོ་ཆེ་གིས་དེ་ནས་ཁྱོད་ཚོ་ག་རེ་ཡིན་ཟེར། དེ་ནས་ང་ཚོ་དེ་འདྲས་དེ་འདྲས་ཡིན་ཟེར་ནས་ཡར་ཞུ་དུས། ད་ང་ཚོ་བཀའ་ཤག་གིས་ཐག་བཅད་དེ་ང་ཚོ་བཀའ་ཚོགས་གཉིས་ཀྱིས་ཐག་བཅད་ཚར་བ་ཡིན། འདིའི་སྐོར་ལ་རྒྱ་ཆེའི་མང་ཚོགས་ལ་གསལ་བསྒྲགས་བྱེད་ཡ་མ་གཏོགས་གང་ཡང་བསྡད་མེད། ཨ་ནི་ཁྱེད་རང་ཚོ་ད་མོ་ཊ་དང་རི་ལི་ནང་དེ་འདྲའི་སྦུག་བྱས་བཞག་ཡོད་ན་འགྲོ་ན་འགྲིག་གི་རེད། ཟེར་ནས་ང་ཚོས་བཀའ་ཐེངས་མ་གནང་བྱུང་། ཟམ་གདོང་རིན་པོ་ཆེ། ཐག་བཅད་ཚར་བ་ཡིན་ཟེར་ནས་གི་ཕལ་ལ་དེ་ཤག་ལ་གནང་ནས་གི་ཡི་གེ་དེ་ཚང་མ་བཟོས་ཚར་ཤག་མ་རྒྱ་ཆེན་མང་ཚོགས་ལ་གསལ་བསྒྲགས་བྱས་དེ་ཡང་ཞུ་གུ་གསལ་བསྒྲགས་བྱས་ཡ་དེ་རེད། དེ་ཁོང་གི་ཤག་ལ་གནང་གི་འདུག་ཅེས་ང་ཚོས་ཡག་གི་མ་གནང་ཞེ་དྲག་བྱེད་ཡག་གི་ཕན་ཐོགས་གང་ཡང་མེད་པ་ཅིག་དུས་སུ་བྱས་ནས་ཚར་ཤག་ཡིན་ན་དེ་ནས་དེ་འདྲའི་ཆེད་ལ་བཀྲས་མཐོང་ཏིང་འཛིན་གྱི་ཟུར་དེ་ནས་ཚུར། རིན་པོ་ཆེ་ད་ང་ཚོ་ཁོང་ཚོ་གི་ཅི་ད་གོ་བསྡུར་ཅིག་ཞུ་ཡག་མེད་ཡོད་ན་གོ་བསྡུར་ཅིག་ཞུས་ན་ཡག་མེད་འགྲོ། བཀའ་མོལ་ཅིག་གནང་ཡག་གནང་ན་ཡག་མེད་འགྲོ་ཟེར་ནས་དེ་ཞུས་སོང་། བཀྲས་མཐོང་ཏིང་འཛིན་གྱིས་དེ་ཞུ་དུས་སྒང་ལ། ཨོ་ཡོད་རེད། ད་དེ་འདྲ་ཡིན་ན་ད་ནི་ང་ཚོ་སང་ཉིན། ཨ་ནི། དོ་དགོང་ཆུ་ཚོད་བསྡད་དེ་སང་ཉིན་ཞོགས་ང་ཚོ་ཡར་ལན་བཏང་དགོས། ཨ་ནི་གོ་བསྡུར་འདྲ་པོ་བྱེད་ཀྱི་འདུག་མི་འདུག་ལན་བཏང་དགོས་ཀྱི་ཡོད། ཡར་ལན་བཏང་ཡོང་ཟེར་ནས་བསྡད་སོང་། འོ་ཡ་ཟེར། ད་ང་ཚོ་ཡར་འགྲོ་ལོག་འགྲོ་ཡ་མ་གཏོགས་ཅིག་གི་གང་ཡང་མི་འདུག་དེ་ཉིན་ང་ལ་ད་ཅིག་ཁོ་ཡར་ལོག་ཅིག་ཅིག་མ་གཏོགས་ཅིག་གི་གནས་ཚུལ་ཅིག་ཡག་གི་མ་གནང་བྱེད་ཡག་ཅིག་བསྡད་མི་འདུག་ཁྱོད་བཤད་འདོད་ཡོད། ཁྱོད་ཞུ་འདོད་ཡོད། ཁྱོད་གསུང་ཡག་ཅིག་མི་འདུག་ད་སང་ཉིན་བཅར་དེ་ཀ་ང་ཚོ་མར་ཤོག་ཟེར་ནས་མར་འགྲོ་ནས་མི་སྒེར་སྐད་བཏང་སྟེ། ཨ་ནི་གསལ་བསྒྲགས་བཟོ་ཡག་གི་གསལ་བསྒྲགས་བཟོ་ཡག་གི་ཐག་ཆོད་ཚར་བ་ཡིན། གསལ་བསྒྲགས་བཟོ་ཡག་ཡིན། ཡིན་ན་དོན་ཚན་གསུམ་འདི་ལ་འགྲེལ་བཤད་གསུམ་རྒྱག་གི་འདུག་ག་རེ་རྒྱག་གི་འདུག་ཟེར་ན། དོན་ཚན་དང་པོ་དེ་ལ། ཨ་ནི་བོད་དེ་རང་ལུགས་རང་སྐྱོང་ཟེར་ཡག་རང་ལུགས་རང་སྐྱོང་དགོས་ཟེར་ཡག་དེ་ཚིག་དེ་དམར་པོ་ཞེ་དྲག་རེད། ཨ་ནི་དེ་ང་ཚོ་བོད་གཞུང་གི་བོད་རང་བཙན་དགོས་ལབ་གི་ཡོད་རེད། དེ་རང་བཙན་དེ་མ་མིན་པའི་གི་ཐོག་ནས་ཚིག་དམར་པོ་ཞེ་དྲག་རེད་གསུངས་འདུག་གཅིག་དེ་རེད། གཉིས་ཀྱི་ཐོག་ལ་ག་རེ་གསུང་གི་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱ་མིས་ཁས་ལེན་ན་མ་ལེན་ན། བོད་རྒྱ་ཆེ་མང་ཚོགས་ཀྱིས་ཁས་ལེན་བྱས་ན་རྒྱ་མིས་ཁས་ལེན་བྱེད་དགོས་ཀྱི་མ་རེད། ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་དེ། ཨ་ནི་བོད་པས་ཁས་ལེན་བྱས་པ་ཡིན་ན་རྒྱ་མིས་ཁས་ལེན་བྱས་མ་བྱས་ཡོད་མ་རེད། ཁས་ལེན་བྱེད་དགོས་མ་རེད། ཨ་ནི་དེ་རྒྱུ་མཚན་གང་ཡང་ཆགས་ཀྱི་མ་རེད་གསུངས་འདུག་དེ་དོན་ཚན་གཉིས་པ་རེད། དོན་ཚན་གསུམ་པ་ལ་རྒྱ་བོད་ཟུང་འབྲེལ་གྱི་ཐོག་ནས་བོད་རྒྱལ་ཁབ་ཡར་རྒྱས་གཏང་དགོས་ཟེར་ཡ་དེ། ཨ་ནི་མ་འགྲིག་པ་རེད། རྒྱ་བོད་ཟུང་འབྲེལ་གྱི་ཐོག་ནས་ཡར་རྒྱས་གཏང་དགོས་མ་རེད། རྒྱ་རྒྱ་རེད། བོད་བོད་རེད། བོད་ཀྱི་ཡར་རྒྱས་དེ་བོད་ཀྱིས་གཏང་དགོས་རེད་མ་གཏོགས་ཅིག་གི་ཟེར་ཡ། ད་དོན་ཚན་གསུམ་གྱི་བོད་གཞུང་གི་རྒྱ་ཆེན་མང་ཚོགས་ལ། ཨ་མི་རི་ཀ་གི་བཀའ་ཤག་ཝ་ཤིང་ཊོན་སི་ཡ་ཊལ་ཚུར་ཤོག་ཏུ་དེ་ཅིག་ཅིག་ཁ་ཤོག་གི་ཏོག་གི་ཡ་ཚུར་ཆོད་ལ་རྒྱ་བོད་འབྲེལ་འདྲིས་ཁུར་མི་དགོས་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དོན་ཚན་གསུམ་དེ་ལ་འགྲེལ་བཤད་ལོག་པ་ཅིག་གི་གསུམ་བརྒྱབ་ནས་གི། ཨ་ནི་ཆུ་བཞི་སྒང་དྲུག་ལ་ད་ནག་པོ་བཟོ་ཡ་དེ་ཉི་མ་གཅིག་གི་དུས་ཚོད་གཅིག་གི་ནང་ན་ཨ་ནི་བཟོ་ཡ་དེ་ད་ང་ཚོ་གི་ཧ་གོ་བསྡད་ཡ་དེ་རེད། བོད་གཞུང་གི་བོད་རང་བཙན་གྱི་དོན་དག་ལ་ཉི་མ་གཅིག་ལ་ས་བ་ག་ས་གོ་རེ་ཝ་ཤིང་ཊོན་སི་ཡ་ཊལ་ཚུར་ཆོད་དེ་དེ་ཅིག་ཅིག་ཏོག་གི་ཡ་ཚུར་ཆོད་དེ་བོད་རྒྱ་ཆེ་མང་ཚོགས་སྐད་ཁ་ཡོངས་སུ་རྫོགས་པ་ལ་ཨ་ནི་གསལ་བསྒྲགས་བཟོ་ཐུབ་ཡ་ཅིག་ང་ཚོས་གོ་མ་གོ་ཚོར་མ་མྱོང་། ལོ་དེ་ག་ཙམ་ཅིག་ལ་བོད་རང་བཙན་གྱི་དོན་དག་སྐད་རྒྱབ་གི་བསྡད་ཡ་རེད། ཆུ་བཞི་སྒང་དྲུག་གི་གསལ་བསྒྲགས་དེ་དངོས་གནས་དྲང་གནས་ཉིས་བརྒྱ་དུས་གཅིག་བཟོས་ནས། མི་འགྲོ་ས་ལ་མི་འགྲོ་ཡོད་རེད། རྒྱུ་འགྲོ་ས་ལ་རྒྱུ་བཏང་ཡོད་རེད། ཨོ་དེ་ནང་མཁན་གྱི་ཅི་རེད། ཊེ་ལི་ཕོན་བཏང་ཡོད་རེད། ཏ་རིག་བཏང་ཡོད་རེད། ཕེག་སི་བཏང་ཡོད་རེད། མི་འགྲོ་ཡོད་རེད། གཞིས་ཆགས་ཁག་ནས་ཅི་དུས་ཚོད་གང་ག་ལ་མི་འགྲོ་ཡོད་རེད། ཅི་བཟོ་དུས་གསལ་བསྒྲགས་ཚད་ལ་བརྒལ་བའི་གི་གསལ་བསྒྲགས་ཅིག་བཟོས་སོང་བ་དེ་ཚོ་མཐོང་མཐོང་པ་རེད། ཨོ་དེ་དངོས་གནས་དྲང་གནས་བྱས་ན་དེ་དྲང་པོ་འདྲ་པོ་རེད་པས་ལབ་ནས་བལྟས་པ་ཡིན་ན་དེ་དྲང་པོ་མ་རེད་བ། འབངས་དེ་གཞུང་གཉིས་ཀྱི་འབངས་ཡར་གཞུང་གི་སྐུ་མདུན་ལ་བཅར་ནས་གི་བདེ་སྡུག་ཞུ་ག་རེ་ཡིན་ན་ཅིག་གནས་ཚུལ་ཅིག་བཟོས་ནས་ཡར་བཅར་གི་ཡོད། བྱས་དུས་མཐའ་མ་འདྲ་བོ་ག་རེ་བཤད་ཡོང་གི་རེད་ཟེར་ན། ང་ཚོས་ཕར་རྒྱུ་མཚན་རེ་རེ་ལ་རེ་རེ་བགྲངས་ནས་ཕར་བཤད་དུས། ཁྱེད་རང་ཚོ་ཆུ་བཞི་སྒང་དྲུག་ལ་གཞུང་ཕར་བརྫིས་ཏེ་བཞག་ནས་གི། ཨ་ནི་ཆུ་བཞི་སྒང་དྲུག་ལ་དེ་གྲོས་ཆོད་བཞག་ཡག་གི། རྒྱལ་ཁབ་གཞན་དག་མཉམ་པོ་གྲོས་ཆོད་བཞག་ཡག་གི་དེ་དབང་ཆ་ཡོད་མ་རེད། ཇུས་གཏོགས་ཡོད་མ་རེད་ཟེར། ད་རྒྱུ་མཚན་དེ་རེད། དེ་ལ་ཡོང་དུས་ང་ཚོས་བསམ་གི་ཡོད། དེ་ཇུས་གཏོགས་ཡོད་རེད། དབང་ཆ་ཡོད་རེད་བསམ་གི་ཡོད་རེད། ད་ཆུ་བཞི་སྒང་དྲུག་གི་བསམ་བློའི་ནང་ལ་ཇུས་གཏོགས་ག་རེ་བྱས་ནས་ཡོད་རེད་ཟེར་ན། བོད་གངས་ཅན་ཡུལ་ལ་བོད་བསྟན་པ་ཆབ་སྲིད་སྤྱི་དོན་གྱི་ཐོག་ལ་དཀའ་ངལ་འཕྲད་ཡོང་པའི་སྒང་ལ། ཨ་ནི་རྒྱལ་བ་དོན་གྱི་བདག་པོས་རྩེ་པོ་ཏ་ལ་གཡུགས་ནས་བྲོས་ཡོང་དགོས་དུས་སྒང་ལ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཇུས་གཏོགས་བྱས་ནས་གི། ཨ་ནི་འགན་ཁུར་ནས་ཇུས་གཏོགས་བྱས་ནས་གི་གདན་འདྲེན་ཞུས་ཡོང་པ་ཅིག་དང་། དངོས་གནས་དྲང་གནས་རྒྱལ་ཁབ་ཨ་མི་རི་ཀ་ཚུར་ཕྱོགས་ལ་ཨ་ནི་འབྲེལ་བ་བྱས་བསྡད་ཡ་དེ་སྡེ་པ་གཞུང་གིས་བཀོད་སྒྲིག་གནང་པ་མ་རེད། བོད་གཞུང་གིས་ཆོག་མཆན་སྤྲད་ཡ་མ་རེད། དེ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཐག་གཅོད་བཟོ་ནས་གི། ཁམས་པའི་མི་རིགས་ཀྱི་ཐག་གཅོད་བཟོ་ནས། རང་ཐག་རང་གཅོད་བཟོ་ནས་གི་ལས་འགུལ་དེ་ཟུར་ལས་ལས་བསྡད་པ་ཅིག་རེད་མ་གཏོགས་སྡེ་པ་གཞུང་གིས་ཆོག་མཆན་སྤྲད་པ་མ་རེད་བ། སྡེ་པ་གཞུང་གིས་ང་ཚོའི་གྲུ་གུ་ཐང་ལ་དམག་སྒར་བརྒྱབ་པའི་སྐབས་ལ། ཨ་ནི་རྒྱ་གུང་ཁྲན་ངོ་ཨ་ལན་ལྟ་ཡ་ལ། གོ་ལག་ལག་ཆ་ཡར་རྩིས་སྤྲོད་གྱིས། རྩིས་སྤྲོད་མ་བྱས་པ་ཡིན་ན་ཁྱོད་རང་ཚོ་ནི་ཁྲེལ་མེད་ལུགས་མེད་བཟོ་ནས་འདི་འདྲ་བྱས་པ་ཡིན་ན། ཀྲུང་དབྱང་གཞུང་གིས་མཐའ་མ་ཨ་ནི་དཀའ་ངལ་སྤྲད་པ་ཡིན་ན་ང་ཚོའི་གི་ཨ་ནི་འགན་འཁུར་གི་མེད། ད་ལྟ་ནས་ཡང་མགོ་བཏགས་ཞུས་ནས་གོ་ལག་ལག་ཆ་ཡར་རྩིས་སྤྲད་པ་ཡིན་ན། ཨ་ནི་ང་ཚོ་རྒྱ་མི་ག་ས་ཀྲུང་དབྱང་གཞུང་གིས་སྡུག་པོ་མི་བཏང་ཡ་དང་རྙོག་དྲ་མི་བཟོ་ཡ་ཅིག་ང་ཚོ་བོད་གཞུང་གིས་ཁས་ལེན་བྱེད་ཀྱི་ཡིན་ལབ་ནས། མི་ཆེད་མངགས་ཀྱི་མི་དང་ཡི་གེ་དང་། འདི་ཕྱག་དམར་ཐང་སྤོས་ནས་ཀྱི་ད་ལྟ་ཆུ་བཞི་སྒང་དྲུག་གི་ལག་པའི་ལག་ལ་ཡི་གེ་གཉིས་བསམ་གྱི་ད་ལྟ་ང་ཚོའི་ལག་པ་བསྟན་ཏེ་བསྡད་དེ་ཆུ་སྒང་དྲུག་ལ། དེ་མ་བྱས་ཟེར་བསྡད་ཡ་ཅིག་ཡོད་རེད་མ་གཏོགས་ཀྱི་བསྟན་སྲུང་དང་བླངས་དམག་བཙུགས། བོད་བསྟན་པ་ཆབ་སྲིད་སྤྱི་དོན་གྱི་དོན་དག་ལ་གཅིག་བྱེད་གཉིས་བྱེད་ཟེར་ཡ་ནས་ཀྱི་བོད་གཞུང་གིས་བཀོད་སྒྲིག་གནང་མེད་པ། བྱེད་ཐུབ་མེད་པ། ལས་ཐུབ་མེད་པ། ཨོ་ང་ཚོས་དེའི་གང་ག་དེ་ཆུ་བཞི་སྒང་དྲུག་མེད་གི། འགན་རང་འཁུར་བྱས། ང་ཚོ་ཕ་ཡི་དཔེ་བྱུང་བ། རྒྱགས་རང་འཁུར། རྟ་ཕོ་རང་སྒྲིག་བཟོ་ཐམ་པ་ཅན་ཅིག་གི་ཨ་ནི་ལས་དེ་ཡ་ཅིག་རེད་མ་གཏོགས་ཅན་ཅིག་གི་བོད་གཞུང་གི་བཀའ་བཀོད་རྒྱུ་མཚན་གྱི་འོག་ལ་ང་ཚོ་གི་བཟོས་བསྡད་ཡ་ཅིག་མ་རེད། གཅིག་དེ་རེད། གཉིས་ལ་འཛམ་བུ་གླིང་གི་ང་ཚོའི་གནས་ས་དེ་རྒྱ་གར་ལ་གནས་ཡོད། རྒྱ་གར་གི་སྔོན་མ་དབྱིན་ཇིའི་འོག་ལ་རང་བཙན་དེ་ག་འདྲས་བྱས་ནས་ལེན་མེད། དེ་ལས་བསམ་བློ་བཏང་དུས་སྐབས་དེ་རྒྱ་གར་གཞུང་ཟེར་ནས་ག་པར་འདུག་རཱ་ཛ་རཱ་ཛ་ཟེར་ནས་གི་ཁོ་རང་རྒྱ་གར་ལ་སྐབས་ཐོབ་པ་ལ་རཱ་ཛ་མང་པོ་ཡོད་ཤག་མ་གཏོགས་གཞན་གཅིག་གི་ཨ་ནི་རྒྱ་གར་གཞུང་ཟེར་མཁན་ཅིག་དབྱིན་ཇི་གི་རང་བཙན་ལེན་པའི་སྐབས་ལ་མི་འདུག་ཀོང་རེ་སི་པར་ཊི་ཟེར་མཁན་ཅིག་དང་ཇན་ཏ་གཅིག་གཅིག་པར་ཊི་གཉིས་གཉིས་པར་ཊི་གསུམ་གསུམ་པར་ཊི་ཟེར་ནས་པར་ཊི་མང་པོ་ཡོད་པ་ཅིག་དང་གཅིག་བྱས། ཨ་ནི་རཱ་ཛ་མང་པོ་ཡོད་པ་དེ་འདྲའི་ཅིག་གི་ཐོག་ནས་རྒྱ་གར་མི་མང་ཡང་མ་ཧཱ་ཏྨ་གྷན་དྷི་གི་གཅིག་སྒྲིལ་བཟོས་ནས་གི་ཚང་མ་གཅིག་སྒྲིལ་བཟོས་ནས་གི་ཨ་ནི་རང་བཙན་ལེན་བཞག་པ་ཅིག་རེད་མ་གཏོགས་གཞན་ཅིག་གི་རྒྱ་གར་ལ་ཨ་ནི་གཞུང་གི་ལས་ཆོག་ཡ་ཅིག་དང་དམངས་ཀྱི་ལས་མ་ཆོག་ཡ་ཅིག་གི་རེད་ཟེར་ནས་གི་རང་བཙན་ཅིག་ཨ་ནི་དམངས་ཀྱི་ལས་མི་ཆོག་ཡ་གཞུང་གི་ལས་ནི་ཆོག་ནས་འགྲིག་ན་ད་དེ་བ་གཞུང་གི་ག་འདྲས་ལེན་གི། ག་རེ་བྱས་ནས་ཤོར་བ་རེད། དེ་ནས་ད་ཁོ་ཚོ་བོད་གཞུང་པོ་ཏཱ་ལ་ལ་ཨ་ནི་གཞུང་འཛིན་ནས་བསྡད་ཡོད་རེད། གཞུང་གི་སྐུ་ཕྱྭ་སྒང་ལ་བཞུགས་བསྡད་ཡོད་རེད། ག་རེ་བྱས་ནས་ཤོར་ཤག་སྒ་ཉི་ལོ་41མིའི་ལུང་པ་ནས་བྱས་ནས་གི་བསྡད་ཡོད་རེད། དེ་ག་རེ་བྱས་ནས་ད་ལྟ་མ་ལེན་པ་རེད་ད། དེ་ནས་རྒྱ་མི་ཁས་ལེན་བྱེད་གི་མེད་ཟེར་གི་ཡོད། རྒྱ་མི་གིས་ཏཱ་ལའི་བླ་མ་ཁས་ལེན་དགོས་གི་མ་རེད་ཟེར་གི་ཡོད་རེད། རྒྱ་མི་ཏཱ་ལའི་བླ་མ་ཁས་ལེན་བྱེད་མ་དགོས་པ་གི་ད་ནི་སུས་ཕུད་པ་རེད། བོད་མི་མང་གིས་ཕུད་པ་མ་རེད་པ། བོད་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་ཅིག་གི་བོད་རྒྱ་ཆེ་མང་ཚོགས་དེ་ཁྱོད་ཕུད་ཡག་དེ་སུས་ཕུད། རྒྱ་མིས་ཕུད་པ། རྒྱ་མིས་ཁས་ལེན་བྱེད་མ་དགོས་ན་ད་ད་ལྟ་ག་རེ་རེད། ད་རྒྱ་མིས་ཁས་ལེན་གི་མི་འདུག་རྒྱ་མིས་ཁས་ལེན་གི་མི་འདུག་ཟེར་ན་འཛམ་བུ་གླིང་ལ་རྒྱ་མི་ལ་གསལ་བསྒྲགས་རྒྱ་མིས་ཁས་ལེན་གི་མི་འདུག་ལབ་སྡོད་དགོས་ཡ། ཨ་ནི་རྒྱ་མི་ཁས་དགོས་ཡ་མི་འདུག་ཨ། རྒྱ་མི་ལ་ཁས་མ་ལེན་པ་ཅིག་དེ་ཨ་ནི་འགྲིག་གི་ཡོད་ན་རྒྱ་མི་ཁས་ལེན་ལ་ལེན་མ་ལེན་ལ་མ་ལེན། བོད་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་མདང་དགོང་བཅས་པའི་གི་བྱིས་པ་ཡ་ཆོས་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་ཁས་མི་ལེན་ངེས་གི་ཡོད་མ་རེད། ཡིན་ན་བཤད་ཉན་ཆུང་འདོད་ཀྱི་དེ་བཤད་ཅིང་བཤད་མཁན་གྱི་མི་ཅིག་ཁོ་ར་བཤད་མཁན་གྱི་མི་གི་བཤད་ཉན་ཆུང་འདོད་ཀྱི་དང་། བཤད་ས་གི་ཕ་གི་ཅིག་བཤད་ས་གི་མི་དེ་དེ་ཅིག་ཅིག་བཤད་མཁན་གྱི་མི་དེ་གཉིས་གཉིས་དེ། ཧ་སོང་ཐུག་འགྲོ་དུས་ཧམ་པ་ཆེ་ཆུང་གི་སྐད་ཆ་རེད་མ་གཏོགས་གཞན་ཅིག་གི་དེ་གནས་ཚུལ་དེ་འདྲ་མ་རེད་བ། རྒྱལ་བ་དོན་གྱི་བདག་པོས་བཀའ་སློབ་ཐེངས་མང་པོ་གནང་བའི་གི་ནང་ལ་ང་གཅིག་པོ་ལ་འགན་འཁྲི་མ་རེད་ད།